འཇིག་རྟེན་མི་ཡུལ་འདི་ལ་དེ་འདྲ་ཅིག་ཡོད་འདུག་གི་ཡོད་རེད། དེ་འདྲ་ཅིག་སངས་རྒྱས་ལ་ཡོད་སྣང་འདྲ་ཅིག་ཤར་ནས་སྨོན་ལམ་དེ་བཏབ་འོང་ཟེར་ཨུ་ཡིན་སོང་སོང་འདྲ་སྐབས་ཅིག་ནས་ཡོད་རེད་གོ། ཅིག་ནི་མི་ལུས་ཀྱི་དལ་འབྱོར་18་ལྡན་པའི་མི་ལུས་དེ་མཐོང་ན་ཐོབ་བསྡད་ཡོད་པ་ཡིན་ན་ཡང་མི་ལུས་དོན་དང་ལྡན་པ་མི་རིག་ནས། དེ་སྡུག་སྡིག་པ་ལུང་པ་ཁོ་གྲོགས་ངན་པ་པ་ལགས་ཆགས་པ་དེ་འདྲའི་རྐུན་མ་ཇག་པ་དང་མཉམ་རྒྱུག་བྱས་ནས་རྐུན་མ་རེད་འགྲོ་རྒྱུ། ཇག་པ་དང་མཉམ་རྒྱུག་བྱས་ནས་ཇག་པ་རེད་འགྲོ་རྒྱུ། མི་བསད་ལག་དམར་དང་མཉམ་རྒྱུག་བྱས་ནས་མི་བསད་ལག་དམར་རྡོ་རྗེ་དམྱལ་བ་མན་ཆོད་ལྷུང་འགྲོ་མཁན་དེ་འདྲའི་མི་མང་པོ་ཡོད་རེད་པ། ང་རང་ཚོ་ཕལ་ཆེ་བ་དེ་རེད་བ། མང་པོ་མ་བསད་པ་དེ་ཕལ་ཆེ་བ་དེ་རེད། ཡར་འགྲོ་མཁན་དང་མར་འགྲོ་མཁན་དེ་ནི་བརྒྱ་འགྱུར་སྟོང་འགྱུར་གྱི་མཐོ་འགྲོ་མཁན་མང་གི་ཡོད་པ། ང་ཚོ་མི་ལུས་གཅིག་པོ་བསམ་གཏོང་ཡོད་པ་ཡིན། དེ་འདྲ་ཅིག་སངས་རྒྱས་ཐམས་ཅད་ལ་ཡོད་སྣང་ཤར་ན་དེ་རྩ་ནས་ཡོད་མ་རེད་གོ། དེ་འདྲ་ཞིག་བསམ་བློ་གཏོང་དོགས་པ་རྩ་ནས་ཟ་དགོས་མ་རེད། སངས་རྒྱས་ཚར་དུས་གོ་སེམས་ཅན་འགྲོ་དོན་ཞི་བ་ཤོག་ཟེར་རྒྱུ་འདྲ་པོ་དང་སྤྲུལ་པས་འགྲོ་བ་འདྲེན་འགྲོ་བ་ཤོག་ཟེར་སྨོན་ལམ་དེ་མ་བཏབ་ན་ཆོག་རེད། ཡ་རེ་སངས་རྒྱས་ཚར་རྒྱུ་འདྲ་པོ་དང་ཡ་རེ་བདེ་བ་ཅན་སླེབས་ཚར་ནས་བཟུང་དེ་ལ་དེ་ནི་ད་ངེས་པ་རེད། ཐག་ཆོད་ཚར་བ་རེད། གདེང་ཚོད་ཐོབ་ཚར་བ་རེད། རྒྱུ་འབྲས་བསླུ་བ་མེད་པའི་གི་སྟོབས་ཀྱི་སྒོ་ནས་དེ་གི་རྒྱུ་དང་རྒྱུ་རྐྱེན་ཐམས་ཅད་ཚང་ཚར་རེད། ད་ད་རུང་ལ་ཡང་དེ་ནས་གི་སངས་རྒྱས་ཀྱི་ད་སྔ་ཕྱི་གི་སྐད་ཆ་རེད་མ་གཏོགས་ཨེ་རེད། དེ་ཡིན་ན་ཡང་ད་འདི་ནས་དེ་འདྲའི་འགྲོ་གི་རེད་ཟེར་ནས་དེ་ངེས་པ་ལྔ་དང་ལྡན་པ་ཅིག་རེད། བདེ་བ་ཅན་ལ་ཡར་ལས་སླེབས་ཚར་ནས་བཟུང་སྟེ་ཚེ་དེ་ཉིད་ལ་ཡང་ན་ཕལ་ཆེར་ཚེ་90%ཐམ་པ་དེ་བདེ་བ་ཅན་ལ་སྐྱེ་བ་ཐེངས་གཅིག་སྐྱེ་ཐེངས་གཅིག་གི་ལུས་རྟེན་དེ་མ་སྤངས་པ་དེ་མ་ཤི་བའི་སྔ་རོལ་ན་ཕལ་ཆེར་90%བར་དུ་ལ་སངས་རྒྱས་ཚར་བས་ཁྱབ་པ་འདྲ་ཅིག་རེད། ད་10%ཙམ་གྱིས་ཕལ་ཆེར་ཡོད་འགྲོ་མེད་འགྲོ་དེ་ཙམ་གྱིས། བསྐལ་པ་གྲངས་མེད་བར་དུ་འཆི་བ་ཡོད་མ་རེད། བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་འཆི་མི་སྲིད་པ་ཡིན་དུས་དེའི་ནང་ལ་ད་རུང་སངས་རྒྱས་མ་ཚར་མཁན་གྱི། སངས་རྒྱས་མ་ཚར་ན་དེ་རིང་དང་ཡང་ལུས་རྟེན་དེ་འཕོས་ནས་ཚེ་འཕོས་ནས་ཤི་འགྲོ་མི་འདྲ་དེ་འདྲ་ཡོད་པ་ཡིན་ན་ཡང་སྐྱེ་འཆི་ལ་རང་དབང་ཐོབ་པའི་སྒོ་ནས་ཤི་བ་ཡིན་པ་100%རེད་མ་གཏོགས་ས་10པོ་བསྐྱེད་རིམ་གྱི་རྟོགས་པ་ཐོབ་ཚར་བའི་འཕགས་པ་ཡིན་པ་100%རེད། ཐོབ་ཚར་བ་ཅན་གྱི་སངས་རྒྱས་མ་ཚར་ན་ཡང་ས་10གི་རྟོགས་པ་བསྐྱེད་རིམ་ཐོབ་ཚར་བ་དེ་100%ངེས་པ་ཅན་རེད། ད་དེ་རེད། དེ་ས་10གི་རྟོགས་པ་བསྐྱེད་རིམ་ཐོབ་ཚར་དུས་སྐྱེ་འཆི་ལ་རང་དབང་ཐོབ་ཚར་རེད། སྐྱེ་དགོས་བསམ་ན་སྐྱེ་དགོས། ལུས་རྟེན་ཞིང་ཁམས་གཞན་ལ་སྐྱེ་འགྲོ་འགྲོ་བསམ་ནའང་སྐྱེ་དགོས་ཆོག་རེད། ཁྱོད་བདེ་བ་ཅན་ལ་ཕར་ཤི། བསམ་བཞིན་དུ་ཕར་ཤི། ཞིང་ཁམས་གཞན་དག་ཅིག་ཡར་ལྕང་ལོ་ཅན་གྱི་ཞིང་ཁམས་ལྟ་བུ་དང་སངས་རྒྱས་མི་འཁྲུགས་པའི་གི་མདུན་དུ་སྐྱེ་དགོས་བསམ་ན་འདྲ། རིན་ཆེན་འབྱུང་ལྡན་གྱི་ཞིང་དུ་སྐྱེ་དགོས་དྲན་ན་འདྲ། འོ་སངས་རྒྱས་རྣམས་དེ་རྣམ་པར་སྣང་མཛད་ཀྱི་སྐུ་མདུན་ལ་སྐྱེ་ཞིང་ཁམས་དེ་ལ་སྐྱེ་འགྲོ་དགོས་བསམ་ན་ཡང་དེ་སོ་སོས་བདམས་ཆོག་རེད། སྐྱེ་འཆི་རང་དབང་ཐོབ་ཚར་དུས་ག་ན་འགྲོ་ག་ན་འདུག་བསམ་ན་སྐྱེ་འཆི་རང་དབང་ཐོབ་ཚར་དུས་རང་དབང་རང་རེད། དེ་ཆོག་མི་ཆོག་ཟེར་ས་ཅི་ཡང་མ་རེད། དེ་མི་དགོས། སྔ་རོལ་དེ་དག་ཐམས་ཅད་ཀྱི་མདུན་དུ་འགྲོ། ཕྱི་རོལ་རང་རང་སོ་སོ་བསྡད་སའི་གནས་ལ་ཡང་ལོག་འགྲོ་བསམ་ན་ཡང་དེ་ལོག་ཆོག་གི་ཡོད་ཚུལ་ཁ་ཚོན་གོང་ནས་ས་གཞི་གསལ་པོ་ཞིག་རྒྱ་ཤེས་རྒྱས་པ་བསྟན་སོང་ང་། འོ་དེ་དང་གཅིག་པ་ཅན་གྱི་རེད། གལ་སྲིད་སངས་རྒྱས་མ་ཚར་བའི་སྔ་རོལ་ན་ས་10གི་རྟོགས་པ་བསྐྱེད་རིམ་ཐོབ་ན་ཡང་སངས་རྒྱས་མ་ཚར་བའི་སྔ་ན་ཚེ་དེ་འཕོས་ནས་ཤི་དགོས་བསམ་ན་ཤི་སོང་ན་ཡང་ད་སྐྱེ་བ་གཉིས་པའི་སྐབས་སུ་ལ་བདེ་བ་ཅན་གྱི་ཞིང་ཁམས་ཚུར་སྐྱེ་བ་གཉིས་པ་དེ་ཡང་བསྐྱར་ཚུར་སྐྱེས་ནས་ཁྱོད་སངས་རྒྱས་དགོས་བསམ་ན་ཡང་དེ་ཆོག་གི་ཡོད་རེད། ཡང་ན་སྐྱེ་བ་གཉིས་པ་ཅིག་སངས་རྒྱས་མི་འཁྲུགས་པའི་ཞིང་དུ་ལ་སྐྱེས་ནས་དེ་སྐུ་མདུན་ནས་སངས་རྒྱས་གསར་དུ་མཇལ་དགོས་བསམ་ན་ཡང་ཆོག་གི་ཡོད་རེད། སངས་རྒྱས་ག་རེ་ཟེར་གི་རེད། རྡོ་རྗེ་སེམས་དཔའི་གི་མདུན་དུ་ལ་སྐྱེས་ནས་དེ་སྐྱེ་བ་སྐྱེ་ཐེངས་གཉིས་པ་སངས་རྒྱས་རྡོ་རྗེ་སེམས་དཔའི་སྐུ་མདུན་ལ་ང་སོང་གསར་དུ་མཇལ་དགོས་བསམ་ན་ཆོག་གི་ཡོད་རེད། འོ་རྣམ་པར་སྣང་མཛད་ཀྱི་སྐུ་མདུན་ལ་དེ་ནི་སྐྱེ་བ་དེ་ལེན་ནས་དེ་ནས་སོང་གསར་དུ་མཇལ་དགོས་བསམ་ན་ཡང་། དེ་ཆོག་འདུག་གི་ཡོད་རེད། དེ་གདམ་ཁ་ཡོད་རེད། རང་རང་སོ་སོ་གདམ་ཆོག་རེད། ཨེ་རེད། དེ་ལྟ་བུ་གང་རུང་ཅིག་ཆོག་གི་ཡོད་པ་དེ་ད་འདི་ནས་མདོ་དང་རྒྱུད་སྡེ་མན་ངག་དང་བཅས་པའི་ནང་ནས་གསལ་པོ་བསྟན་བཞག་རྒྱུ་མཁྱེན་ཏེ། དེ་ཆགས་མེད་རིན་པོ་ཆེ་གི་འདི་ན་ཚུར་བཀོད་ཡང་ང་རང་ཚོ་གི་ཤེས་བྱ་ལམ་སྟོན་རེད། ཤེས་པ་ཤེས་པ་བྱེད་པའི་ཆེད་དུ་ད་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་སྟེ་ལ། སྐྱེ་བ་དེའི་སྟེང་དུ་ལ་ཚེ་གཅིག་ལུས་གཅིག་གི་སྟེང་དུ་བདེ་བ་ཅན་གྱི་ཚེ་རྟེན་ལུས་རྟེན་གཅིག་གི་སྟེང་དུ་ལ་ཕལ་ཆེར་90%བར་དུ་ལ་སངས་རྒྱས་པའི་ཆགས་ཀྱི་རེད་ཟེར། གལ་སྲིད་མ་རྒྱས་པའི་སྔ་རོལ་ན་ཤི་འདོད་ཡོད་ནས་ཤི་སོང་བ་ཡིན་ན་ཡང་སྐྱེ་བ་གཞན་དུ་སྐྱེ་འདོད་ཡོད། སྐྱེ་བ་གཞན་གྱི་སྟེང་དུ་ལུས་རྟེན་གཞན་དག་ཅིག་གི་སྟེང་དུ་ལ་སངས་རྒྱས་འདོད་ཡོད་ན་ཡང་དེ་ཆོག་གི་རེད་ཟེར་བའི་དོན་དག་དེ་ང་རང་ཚོ་མ་ཤེས་པ་དེ་ཤེས་པ་ཞེས་པའི་དོན་དུ་གསལ་པོ་ཞིག་མར་བསྟན། དེ་བསྟན་ཚར་དུས་དེ་ནི་དེ་ལྟ་བུའི་གི་གོ་སྐབས་དེ་དེ་ལྟ་བུའི་གི་དུས་སྐབས་དེ་ད་ང་ཚོ་ལ་ཡང་ཡོང་བ་ཤོག་ཟེར་ནས་ད་བདག་དང་བདག་གི་ཕ་མ་ཐམས་ཅད་ཀྱི་ཐོག་དྲངས་སེམས་ཅན་ཐམས་ཅད་ཕ་མ་ཞག་ཉུང་ཚད་ཐམས་ཅད་ད་དེ་ལྟ་བུའི་གོ་སྐབས་དེ་ལ་ཐོབ་འགྲོ་བ་ཤོག་འོང་བ་ཤོག་ཟེར་ནས་དེ་སྨོན་ལམ་40ཐམ་པ་དེ་བཏབ་བཞག་རྒྱུ་འོ་ད་དེ་འདྲའི་རེད། དེ་དང་འདྲ་པོ་དེ་རེད་མ་གཏོགས། ཡང་སྨོན་ལམ་བཏབ་སྟངས་འདི་ལ་བལྟ་འོང་དུས་ཁོ་བདེ་བ་ཅན་ལ་སྐྱེས་ནས་ཁ་ཤས་སངས་རྒྱས་ཀྱི་ཡོད་ས་རེད། ཁ་ཤས་གྲུབ་པ་ཐོབ་ཀྱི་ཡོད་ས་རེད། དེ་ཁ་ཤས་སངས་མི་རྒྱས་གྲུབ་པ་མི་ཐོབ། ད་རུང་ལ་ཡང་གཅིག་གིས་མ་འཁོར་གསུམ་འཁོར་བ་ལ་ཟག་འོང་བའི་གི་ཉེན་ཁ་འདྲ་ཡོད་མེད་འགྲོ་བསམ་པའི་དོགས་པ་འདྲ་བཤད་སྲིད་རྒྱུ་རེད། དེ་དེ་འདྲ་རྩ་ནས་དེ་ཡིན་པའི་རྒྱུ་མཚན་མ་རེད་གོ། བཤད་ལུགས་ཁྱད་པར་རེད། འོ་དེ་ནང་བཞིན་ཅིག་གི་ལོག་རྟོག་ཅན་གྱི་གང་ཟག་འོ་སངས་རྒྱས་ཡིན་གྱི་སངས་རྒྱས་ཚར་མཁན་ཅིག་ད་རུང་སེམས་ཅན་འདྲེན་སྟོན་བྱེད་པ་ཤོག་བྱམས་དང་སྙིང་རྗེ་གི་སེམས་ཅན་རྗེས་སུ་འཛིན་པ་ཤོག་ཟེར་ནས་སྨོན་ལམ་བཏབ་དགོས་ཀྱི་འདུག་འོ་སྨོན་ལམ་དེ་མ་བཏབ་ན་སངས་རྒྱས་ཆགས་སྤང་ཅིག་ཧེ་རུ་ཀ་པ་ཅིག་འོ་དེ་འདྲ་ཅིག་གི་ལུས་ལེན་འགྲོ་ན་ཤེས་ས་མ་རེད་བསམ་བསམ་རེད། དེ་འདྲ་དགོས་མ་རེད་གོ། དེ་ཚོ་ཐམས་ཅད་ཀྱི་དོན་དག་མ་རེད། དེ་ནས་བདག་གི་ཚེ་དེ་བརྗེད་མ་ཐག་གསུངས་དུས། ད་དེ་ནས་བདག་གི་ཚེ་དེ་ཟེར་དུས་བརྗེད་མ་ཐག་ཞིང་ཁམས་དེར་འོང་གསུངས་དུས། ད་བདེ་བ་ཅན་ལ་ཡར་རེ་སྐྱེས་ཚར་བའི་གི་སྐྱེ་བའི་ལུས་རྟེན་དེ་ཉིད་ལ། ད་ད་ལྟ་ཨ་ཤད་ཡོང་ཤེས་ཀྱི་མི་འདུག་ཡ། སངས་རྒྱས་ཐོབ་མ་ཚར་ན་ཡང་ས་བཅུ་གི་རྟོགས་པ་ཅི་རིགས་ཐོབ་ཚར་བ་དེ་100%་རེད། ས་བཅུ་གི་རྟོགས་པ་ཅི་རིགས་ཐོབ་སངས་རྒྱས་མ་ཚར་ནའང་ཚེ་དེ་ཕར་བརྗེད་ནས། འོ་ད་ང་བདེ་བ་ཅན་ལ་སྐྱེ་བ་དང་ཡུན་རིང་བླངས། བདེ་བ་ཅན་གྱི་ཆོས་ཐམས་ཅད་ཉམས་སུ་བླངས་ཚར་ཡིན། སངས་རྒྱས་པ་དང་འདི་ལ་ཆོག་འདུག་དེ་སངས་རྒྱས་ངོ་མ་དེ་ད་ཞིང་ཁམས་གཞན་གཅིག་གི་ང་ལ་སངས་རྒྱས་དགོས་འདུག་བསམ་པ་འདྲ་པོ་ཅིག་ཡོད་ན། དེ་དེ་གི་བསམ་པ་དེ་གི་སྟོབས་ཀྱི་སྒོ་ནས་ད་རང་དབང་ཡོད་པའི་སྟོབས་ཀྱི་སྒོ་ནས་འཆི་དགོས་ཀྱི་རེད་བ། དང་པོ་རང་དབང་གི་སྟོབས་ཀྱི་སྒོ་ནས་འཆི་བ་བྱེད། མར་འཆི་བདེ་བ་ཅན་ལ་མར་ཚེ་འཕོས། ཚེ་དེ་བརྗེད་མ་ཐག་གསུངས་ཏེ་ཚེ་དེ་ཕར་བརྗེད། ད་ཚེ་ཟེར་ན་ཡང་སྐྱེ་བ་བརྗེད་འགྲོ་གི། སྐྱེ་བའི་ལུས་རྟེན་བརྗེད་འགྲོ་གི་རེད། སྐྱེ་བའི་ལུས་རྟེན་དེ་བདེ་བ་ཅན་ལ་ཕར་ཤི་བའི་ཚུལ་བསྟན། ད་མི་འཁྲུགས་པའི་མདུན་དུ་སངས་རྒྱས་དགོས་ཟེར་ན་མི་འཁྲུགས་པའི་གི་ཞིང་ཁམས་དེ་ནང་ལ་ཡར་སྐྱེ་བ་གཅིག་ལེན། སངས་རྒྱས་རྡོ་རྗེ་སེམས་དཔའི་མདུན་དུ་རྣམ་པར་སྣང་མཛད་མདུན་དུ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས་ལ་སོགས་པ་དེ་འདྲའི་ལོངས་སྐུའི་ཞིང་ཁམས་གཞན་དག་ཅིག་ལ། དེ་ལུས་རྟེན་དེ་ལེན་ནས་དེའི་སྟེང་དུ་སངས་གསར་དུ་རྒྱས་དགོས་བསམ་ན་ཡང་དེ་བསམ་བཞིན་དུ་སྐྱེ་བ་ཅིག་ག་ན་མོས་ས་དེ་ན་ལ་ག་ན་དགོས་ས་དེ་ན་ལ་དེ་སྐྱེ་བ་དེ་ལེན་ག་ཆོག་གི་རེད་བསམ་རེད། དེ་ཡ་སྐྱེ་ཡོད་མ་ཡིན་པ་སྐྱེ་བ་གཉིས་པ་དེ་ཡང་བསྐྱར་བདེ་བ་ཅན་ལ་ཚུར་སྐྱེས་ནས་དེ་སངས་རྒྱས་ཐོབ་དགོས། སྐྱེ་བ་དང་པོའི་སྟེང་དུ་བདེ་བ་ཅན་ལ་སངས་མི་རྒྱས། སྐྱེ་བ་གཉིས་པ་དེ་བདེ་བ་ཅན་ལ་ལེན་ནས་དེ་སངས་རྒྱས་ཐོབ་དགོས་བསམ་ན་དེ་བསམ་བཞིན་དུ་གདམ་ཁ་བྱས་ནས་ཡང་བསྐྱར་བདེ་བ་ཅན་ལ་ཞིང་ཁམས་ལ་ཚུར་སྐྱེས་ནས་དེ། སངས་རྒྱས་གསར་དུ་ཐོབ་པ་བྱས་ན་དེ་ཆོག་གི་རེད་གསུངས་རེད། བདག་གི་ཚེ་དེ་བརྗེད་མ་ཐག་ཞིང་ཁམས་དེར་འོང་དག་པའི་ཞིང་གཞན་དུ་གསུངས་རེད། ཞིང་ཁམས་དེར་འོང་གསུངས་ཏེ་བདེ་བ་ཅན་གྱི་ཞིང་ཁམས་དེ་ཉིད་རང་ལ་སྐྱེ་བ་ཚུར་ལེན་སངས་རྒྱས་བྱེད་དགོས་གསུངས་ན་ཆོག་རེད། དག་པའི་ཞིང་ཁམས་གཞན་དག་དེ་དཔེར་ན་དེ་དབུ་སྟུག་པོ་བཀོད་པ་རྣམ་པར་སྣང་མཛད་ཀྱི་མདུན་དུ་ལ་སྐྱེ་བ་ལེན་སངས་རྒྱས་གསར་དུ་རྒྱས་དགོས་གསུངས་ན་ཆོག་རེད། ཤར་རྡོ་རྗེ་སེམས་དཔའི་གི་མདུན་དུ་ལ་སྐྱེ་བ་གསར་དུ་ལེན་ནས་སངས་རྒྱས་དེའི་མདུན་དུ་ལ་སངས་རྒྱས་དགོས་གསུངས་ན་ཆོག་རེད། ལྷོ་རིན་ཆེན་འབྱུང་ལྡན་གྱི་དཔལ་དུ་ལྡན་པའི་ཞིང་ཁམས་དེ་ན་ལ་སྐྱེ་བ་ཅིག་ལེན་ནས་དེའི་ཞིང་ཁམས་དེ་ལ་དེ་སངས་གསར་དུ་རྒྱས་དགོས་གསུངས་ན་ཆོག་གི་རེད། འོ་ད་ནུབ་སྣང་བ་གར་ཞིག་བྱང་དོན་ཡོད་གྲུབ་པའི་གི་ཞིང་ཁམས་དེ་ལ་སྐྱེ་བ་དེ་ལེན་ནས་དེའི་མདུན་དུ་ལ་དེ་ང་སངས་རྒྱས་ཐོབ་དགོས་གསུངས་ན་ཡང་དེ་ཆོག་གི་རེད་གསུངས་རེད། དེ་གདམ་ཁ་བྱས་ནས་ཞིང་ཁམས་དེར་འོང་དག་པའི་ཞིང་གཞན་དུ། བླ་མེད་རྫོགས་པའི་སངས་རྒྱས་ད་བླ་ན་མེད་པའི་གི་འབྲས་བུ་མཐར་ཐུག་དེ་རྫོགས་པའི་སངས་རྒྱས་ཡིན་དུས་དེ་རྫོགས་པའི་སངས་རྒྱས་གསར་དུ་དེ་ཐོབ་པ་འོ་དེ་འདྲ་བྱེད་ཆོག་གི་རེད་གསུངས་ནས་ཐོབ་པ་ཤོག་གསུངས། ད་ང་རང་ཚོ་གི་དེ་སྨོན་ལམ་བཏབ་པའི་ཚུལ་རེད། དེ་འདྲ་བྱས་ནས་ད་བདེ་བ་ཅན་ལ་ཡར་རེ་སླེབས་ཚར་ནས་བཟུང་དེ་ལ་བསྐལ་པ་གྲངས་མེད་འཆི་བ་མེད་ཚར་ཏེ་བདེ་བ་ཅན་གྱི་ཞིང་ཁམས་བསྐལ་པ་གྲངས་མེད་བར་དུ་འཆི་བ་མེད། དེའི་རིང་གི་མདོ་ང་ལ་ཡང་དགེ་བ་འབའ་ཞིག་པ་དུ་བསགས། སྡིག་པ་ཟེར་མཁན་རྐང་གཅིག་ཀྱང་བསགས་གསར་དུ་ཁ་གསབ་རྩ་ནས་མི་བྱེད་པའི་གི་སྟེང་དུ་དེ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་བསྡད་ཤོག་དེ་སངས་མི་རྒྱས་ལ་ག་པར་བསྡད་ཀྱི་རེད་ད། ད་འཇིག་རྟེན་མི་ཡུལ་འདི་ལ་ཅིག་ལོ་80་85་ཉལ་ཤག་གི་ལ་སྒོམ་སྒྲུབ་བྱེད་དགོས་ཡིན་པས་ན་སངས་རྒྱས་ཚར་ཡིན་གྲུབ་པ་ཐོབ་ཚར་ཡིན་ཟེར་ང་ཚོ་འགྲོ་གི་ཡོད་རེད་བ། དེ་ནི་ཁོ་སངས་རྒྱས་རེད་ཁོ་གྲུབ་ཐོབ་རེད་ཟེར་གྱི་ནི་མ་ཟེར་ན་ཆོག་མ་རེད་བ་ཅི། མི་ཚང་མ་གི་མིག་ལོག་ལྟ་ཡོང་གི་རེད། དགྲ་ཤ་ཟིན་ཡོང་གི་རེད། དེ་ནི་ཅི་རེད་ཡོད་མི་ཡོད་ཅི་ཤེས། ད་རུང་ལྟ་རྒྱུ་རེད། དེ་རེད། དེ་དང་འདྲ་གི་མ་རེད་བ། ད་བདེ་བ་ཅན་ལ་བསྐལ་པ་གྲངས་མེད། བདེ་བ་ཅན་གྱི་བསྐལ་པ་གྲངས་མེད་རེད་བ། བདེ་བ་ཅན་གྱི་ཞག་པོ་གཅིག་ལ་འཇིག་རྟེན་མི་ཡུལ་དེ། བསྐལ་བཟང་དེ་བསྐལ་པའི་ཡང་བདེ་བ་ཅན་གྱི་ཞག་པོ་གཅིག་གསུངས་འདུག་ཙང་ནས་བསྐལ་བཟང་འཇིག་རྟེན་མི་ཡུལ་གྱི་བསྐལ་པ་བསྐལ་ཆེན་གཅིག་གི་སྟེང་དུ་ད་དུས་ཡུན་དེ་ལ་དེ་བདེ་བ་ཅན་ཞག་པོ་གཅིག་རང་རེད། དེ་ལྟ་བུའི་གི་བདེ་བ་ཅན་གྱི་ཞག་པོ་30་ལ་བདེ་བ་ཅན་གྱི་ཟླ་བ་གཅིག་དེ་ལྟ་བུའི་གི་ཟླ་བ་12་ལ་ལོ་གཅིག་ལོ་དེ་འདྲའི་ཚེ་དུ་ལོ་རང་དུང་ཕྱུར་གྲངས་ཅན་གྱི་ད་བསྐལ་པ་གྲངས་མེད་ཟེར་ཏེ་བསྐལ་པ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་དགེ་བ་རྐྱང་རྐྱང་བསགས། སངས་རྒྱས་སྐུ་དངོས་པོ་གཅིག་གི་སྐུ་མདུན་ལ་འདུག་ནས། རྟག་ཏུ་ཞབས་འདྲེན་བྱེད། མཆོད་པས་མཆོད། དམ་ཆོས་སྐུ་ཡོངས་སུ་འཛིན། ཉམས་སུ་ལེན། སྡིག་སྡིག་པ་ཟེར་མཁན་ཁྱེད་ཀྱི་མགོ་མ་འབུ་གྲོག་མ་ཅིག་བསད་པའི་གི་སྡིག་པ་ཙམ་གྱིས་དེ་ན་གནས་དགོས་བསམ་ན་གནས་རྒྱུ་ནི་མེད། ལས་དགེ་བ་ཀྱི་ལས་བྱས་ཚད་ཐམས་ཅད་དགེ་བ་འབའ་ཞིག་པ་ཞིག་བདེ་བ་ཅན་བསྐལ་པ་གྲངས་མེད་པ་ཞིག་ད་རུང་སངས་རྒྱས་མ་ཚར་གྲུབ་པ་ཐོབ་མ་ཚར་ཟེར་ན་དེ་ནི་ད་སངས་རྒྱས་རྒྱུ་མེད་མཁན་འདྲ་བོ་ཅིག་རྡོ་འདྲ་ཅིག་ཡིན་ན་མ་གཏོགས་ཨེ་རེད། དེ་སངས་རྒྱས་རྒྱུ་ཡོད་པ་ཅིག་ཡིན་ན་ལས་རྒྱུ་འབྲས་བསླུ་བ་མེད་པའི་སངས་རྒྱས་ཚར་བའི་འདྲ་བོ་ཆགས་འགྲོ་གི་ཡོད་པ་ཅིག་དེ་རེད། དེ་ཡང་བསྐལ་པ་གྲངས་མེད་རྫོགས་མ་ཚར་བའི་སྔ་རོལ་ན་ཡང་གྲུབ་པ་ཐོབ་ཚར། ས་བཅུ་གི་རྟོགས་པ་ཅི་རིགས་ཐོབ་ཚར། ཡང་ཞིང་ཁམས་གཞན་དག་ཅིག་ལ་སྐྱེ་བ་གསར་དུ་ལེན་ནས་སྐྱེ་བ་གཉིས་པའི་སྟེང་དུ་སངས་རྒྱས་དགོས་བསམ་ན། དེ་ཡང་གཅིག་གི་བསྐལ་པ་གྲངས་མེད་མ་བསགས་པའི་སྔ་རོལ་ན་ཡང་སྐྱེ་འཆི་ལ་རང་དབང་ཐོབ་ཚར་དུས་ག་དུས་ཤི་སོང་ན་ཡང་དེ་རང་དབང་རེད། ག་ན་སྐྱེས་སོང་ནའང་རང་དབང་རེད། སངས་རྒྱས་སུ་འདྲ་གཅིག་གི་སློབ་མ་བྱས་ནས་སློབ་མ་གསར་དུ་བྱས་ནས་གསར་དུ་སངས་རྒྱས་གསར་དུ་མཇལ་དགོས་སོང་ན་ཡང་དེ་རང་དབང་ཐོབ་ཚར་རེད། རང་དབང་ཐོབ་ཚར་དུས་ཙ་ནས་སྐྱེ་བ་དང་པོ་དེའི་སྟེང་དུ་ལ་བསྐལ་པ་གྲངས་མེད་བར་དུ་བསྡད་དགོས་ན་ཡང་མི་ཤི་འདུག་དགོས་སོང་ན་བསྐལ་པ་གྲངས་མེད་བར་དུ་ཤི་ནི་ཤི་རྒྱུ་ཡོད་མ་རེད། དེ་བར་དུ་བསྡད་དགོས་ན་སྐྱེ་བ་གཅིག་སྟེང་དུ་ཕལ་ཆེར་སངས་རྒྱས་པའི་གི་ངེས་པ་འདྲ་པོ་རེད། ད་100%ཙམ་གྱི་རེད་མ་གཏོགས་ཆུ་ཨེ་རེད། 90%ཐམ་པ་ནི་ངེས་འགྲོ་གི་འདུག་འོ་ད་ཅི་དེ་སང་སངས་རྒྱས་གཞན་གཅིག་གི་ཞིང་ཁམས་ལ་འགྲོ་དེ་ན་ལ་སང་གསར་དུ་མཇལ་བའི་གི་འདུན་པ་མེད་པ་ཡོད་ན་ཡང་བསྐལ་པ་གྲངས་མེད་བར་དུ་སྒུག་དགོས་དོན་ཅི་ཡོད་མ་རེད། རང་ལ་སྐྱེ་འཆི་རང་དབང་ཐོབ་ཚར་དུས་གང་ན་ག་དུས་ཕེབས་དགོས་བསམ་ན་ཡང་འོ་ཤི་ཤི་དུ་འགྲིག་གི་ཡོད་རེད། གཞན་ལ་ཕེབས་ནས་ཨེ་རེད། གཞན་ལ་ཕེབས་པའི་ཚུལ་དུ་བྱས་ཏེ་འདི་ན་ཤི་ནས་དེ་ཕེབས་དགོས་ཀྱི་ཡོད་རེད་བ། འོ་ད་སྐྱེ་བ་གཞན་གྱི་སྟེང་དུ་ལ་དེ་ནི་སྐྱེ་བ་གསར་དུ་ཚུར་ལེན། དེ་དེའི་ཞིང་ཁམས་དེ་ལ་དེ་རྫོགས་པའི་སངས་རྒྱས་གསར་དུ་ཐོབ་པ་བྱེད་དགོས་བསམ་ནའང་དེ་རང་དབང་ཅན་གྱི་ཡིན་དུས་དེ་ལྟ་བུ་ཅན་གྱི་རང་དབང་ཅན་བདེན་པ་རེད་གསུངས། ད་དེ་མ་འོ་ཤེས་བྱ་ལམ་སྟོན་དེ་རེད། དེ་ཤེས་པ་ཞིག་མ་ཤེས་པ་ཤེས་པ་བྱ་བའི་དོན་དུ་ང་ཚོ་ལ་མ་ལམ་སྟོན་གསལ་པོ་ཞིག་སངས་རྒྱས་ཐམས་ཅད་ཀྱི་མདོ་དང་རྒྱུད་སྡེ་ནང་ནས་གསུངས་བཞག་པ་དེ་སློབ་གསོ་དེ་སྤྲད། དེ་ཤེས་རྟོགས་དེ་བྱུང་ཚར་བའི་གི་རྗེས་སུ། དེ་ནས་དེ་ལྟ་བུའི་གི་གོ་སྐབས་ཀྱིས་ད་ང་ཚོ་ལ་འོང་དགོས་ཀྱི་འདུག་ད་དེ་འདྲའི་ཡི་གེ་ཞིང་ཁམས་དེ་ལ་ལ་མ་ཤེས་ཐབས་རྩ་ནས་མི་འདུག་བསམ་པ་ཅན་གྱི་དེ་ཤེས་པའི་གི་ཀུན་སློང་རྣམ་དག་ཅིག་བཅོས་མ་མ་ཡིན་པ་ཅིག་ངང་ངམ་ཤུགས་ཀྱིས་ཤེས་འོང་རྒྱུ་ཡོད་ན་ཨེ་མི་ཅན་རེད། ད་དུད་འགྲོ་འདྲ་པོ་ཅིག་ཡིན་ན་མ་གཏོགས་ནས་དེ་བྱུང་རྒྱུ་དཀའ་པོ་ཅན་གྱི་རེད། དེ་ལོག་ལྟ་ཅན་གྱི་རྒྱུད་གནས་བསྡད་པའི་སངས་རྒྱས་ཐམས་ཅད་ལ་བཟོ་ལྟ་བཟོ་དགོས་ཀྱི་འདུག་སངས་རྒྱས་ཁོ་འཁྲུལ་རེ་ནོར་རེ་ཟེར་བསྡད་མཁན་ད་དེ་ཚོ་ཐམས་ཅད་ལ་ནི་ལས་དང་སྐལ་བ་གི་མི་འདང་ས་དེ་ཅི་ཅི་བཟོ་རྒྱུ་ཡོད་མ་རེད། ད་དེ། དེ་ལ་བཤད་བཤད་མང་པོ་གཏོང་རྒྱུ་ཡོད་ནི་མ་རེད་མ་གཏོགས་གྲི་རྡོ་གི་ལས་ཀ་བཟོ་ནི་དཔའ་དཔུང་པ་ཁོ་སླེབས་འོང་རེད་མ་གཏོགས་དེ་དང་ལེན་བྱེད་པའི་གི་ལས་སྐལ་བ་མེད་ཚར་བ། དད་པ་དམ་ཚིག་གི་སྣོད་མེད་ཚར་དུས་བླུག་ས་གི་བླུག་རྒྱུ་གི་ཆོས་བཙན་བླུག་བྱེད་དགོས་ན་ཁོ་བླུག་ས་གི་སྣོད་མེད་ཚར་དུས་འགྲོ་ས་ཅི་ཡོད་མ་རེད། དེ་ཡི་ཁ་བཙུམ་ནི་བསྡད་རྒྱུ་གི་རེད་མ་གཏོགས་ཆུ་བོ་རེད། བླ་མ་མི་ཕམ་ཚང་གིས་གསུངས་པ་རེད། ང་ལམ་དུ་རིག་པས་མི་སྐྲག་སྟེ་རྡོ་དུ་གྱུར་པར་ང་སྐྲག་གསུངས་པའི་གི་དོན་དག་དེ་ལས་འགྲོ་གི་ཡོད་རེད། འོ་དེ་དེ་རེད། དེ་འདྲ་ཅིག་ཡིན་ན་མ་གཏོགས་སྐྱེས་བུ་གི་ཤེས་འདོད་ཀྱི་རྟོག་པ་མི་ཤེས་པ་ཐབས་རྩ་ནས་མེད་པ་ཅིག་རེད། དེ་ཤེས་ཚར་བའི་རྗེས་སུ་དེ་བཅོས་མ་མེད་པའི་གི་ཤེས་འདོད་ཀྱི་ཀུན་སློང་ཚད་དང་ལྡན་པ་ཅིག་ཤེས་འོང་རྒྱུ་ད་དེའི་རྟོགས་ཀྱི་སྒོ་དེ་སྨོན་ལམ་བཏབ་ན་དེ་བདག་དང་བདག་གི་ཕ་མ་ད་ལྟའི་གི་བདག་དང་ད་ལྟའི་གི་བདག་གི་ཕ་མ་ཐམས་ཅད་ཀྱི་ཐུགས་སྤྲོ་མར་གྱུར་མྱོང་ཚད་ཀྱི་སེམས་ཅན་ཐམས་ཅད་དེ་བདེ་བ་ཅན་གྱི་ཞིང་དེ་འདྲ་ཅིག་ད་དེ་འདྲ་གི་གོ་སྐབས་ཅིག་ལ་ང་སོགས་ཐོབ་པར་ཤོག་ཤེས་པར་ཤོག་ཟེར་ནས་ད་སྨོན་ལམ་བཏབ་རྒྱག་རྒྱུ་ཅིག་འོ་ད་དེ་སྨོན་ལམ་40ཐམ་པ་ཟེར་རྒྱུ་ཅིག་འོ་ད་དེ་རེད་འདུག་ད་དེའི་རྗེས་སུ་ད་སྨོན་ལམ་ཆགས་མེད་རིན་པོ་ཆེ་གི་བདེ་སྨོན་དེ་ཉམས་སུ་ལེན་པ་པོ་གི་གང་ཟག་རྣམས་ཀྱིས་ད་ཉམས་སུ་ལེན་རྒྱུ་ཅིག་གི་སྨོན་ལམ་བདེ་བ་ཅན་ལ་སྐྱེ་བའི་སྨོན་ལམ་ཟེར་རྒྱུ་ཅིག་དེ་ད་མཐའ་མ་དེ་རེད་འདུག་གོ། སྨོན་ལམ་འདི་41བཏབ་དགོས་ཡོད་པའི་41པ་དེ་མཐའ་མ་དེ་རེད། ད་རྫོགས་སངས་རྒྱས་ནི་ཚེ་དཔག་མེད་པ་དང་། མཚན་ཐོས་ཙམ་གྱིས་བདག་གི་མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། སྤྲུལ་པས་གྲངས་མེད་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད་ཤོག་གསུངས་ནས། འོ་ད་སྨོན་ལམ་བཏབ་རྒྱག་རྒྱུ་ཅིག་ད་བདེ་བ་ཅན་གྱི་ད་སྐྱེ་བའི་གི་སྨོན་ལམ་མཐའ་མ་འདྲ་པོ་དེ་རེད། ད་མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། དེ་ནས་རྫོགས་སངས་རྒྱས་ནི་ཚེ་དཔག་མེད་པ་ལྟར་གསུངས་རེད། ད་དེ་གའི་ཡང་སྨོན་ལམ་དེ་ག་རེ་བཏབ་དགོས་རེད་ཟེར། རྫོགས་པའི་སངས་རྒྱས་ཚར་ནས་བདེ་བ་ཅན་གྱི་ཞིང་ཁམས་དང་ཞིང་ཁམས་གཞན་དག་ཅིག་ལ་སངས་རྒྱས་ཚར་ནས། དེ་འགྲོ་སྤྲུལ་པས་འགྲོ་བ་འདྲེན་པ་ཤོག་ཟེར། ད་ང་རང་ཚོ་བདེ་བ་དེ་པདྨ་འདམ་གྱིས་མ་གོས་དང་སྲིད་གསུམ་དྲི་མས་མ་གོས་པའི་སྲིད་པའི་པདྨོ་ལས་བྱུང་བདེ་བ་ཅན་དུ་སྐྱེ་བར་ཤོག་སྐྱེས་ནས་པདྨོ་ཁ་བྱེ་སྟེ། ལུས་རྟེན་དེ་ལ་སངས་རྒྱས་ཤོག་བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པ་ཤོག་ཟེར། ད་ང་རང་ཚོ་སྨོན་ལམ་བཏབ་འདུག་རྒྱུ་ཡོད་པ་ཡང་གནམ་ཆོས་སྨོན་ལམ་སྐབས་སུ་རྟག་པ་རེ་གིས་གསུངས་འདུག་རྒྱུ་ཅིག་འོ་ད་དེ་ཚོ་ཐམས་ཅད་དུ་གོ་དོན་གཅིག་པ་རེད། བ་ས་གཅིག་པ་རེད་དེ་རེད། ད་བདེ་བ་ཅན་ལ་སླེབས་ནས་སངས་རྒྱས་པ་ཤོག་བདེ་བ་ཅན་ལ་སྐྱེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཡ་རེ་སངས་རྒྱས་དགོས་ཀྱི་འདུག་སེམས་སངས་རྒྱས་པའི་ངེས་པ་ཐོབ་དགོས་ཀྱི་འདུག་དེ་ན་ལ་སྐྱེ། སངས་རྒྱས་དགོས་པའི་རྒྱུ་མཚན་ཅི་རེད་ཀྱི་འདུག་ཟེར་ན། རྗེས་ནས་སེམས་ཅན་ཐམས་ཅད་འདྲེན་སྟོན་བྱེད་དགོས་ཀྱི་འདུག་སེམས་ཅན་ཐམས་ཅད་འདྲེན་སྟོན་བྱེད་པ་ལ་སངས་རྒྱས་མ་རྒྱས་ན། དེ་འདྲེན་སྟོན་བྱེད་ཐུབ་ཀྱི་མི་འདུག་ཤེས་ཀྱི་མི་འདུག་ནུས་པས་ལྕོགས་ཀྱི་མི་འདུག་ཤེས་ཚོད་ཀྱིས་འདང་གི་མི་འདུག་ཉམས་མྱོང་གིས་འདང་གི་མི་འདུག་ད་དེ་དག་ཐམས་ཅད་ད་མཁྱེན་བརྩེ་ནུས་གསུམ་པོ་ཡོངས་སུ་རྫོགས་པ། དེ་ནས་མཁྱེན་པའི་ཡེ་ཤེས་ལ་སོགས་པ་དེ་དག་ཐམས་ཅད་ད་ཐམས་ཅད་ལྷུན་གྱིས་རྫོགས་པ་འདང་བསྡད་པའི་དེ་རྫོགས་པའི་སངས་རྒྱས་ཡིན་དུས། སེམས་ཅན་ཐམས་ཅད་མཐར་ཐུག་གི་འབྲས་བུ་སེམས་ཅན་ཐམས་ཅད་འདྲེན་སྟོན་བྱེད་པའི་དོན་དུ་ལ་ང་རྫོགས་པའི་སངས་རྒྱས་ཐོབ་ཀྱི་ཡིན་ཟེར་ནས། ད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚད་ཐམས་ཅད་དེ་དོན་དག་དེ་རེད། བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་ཟེར་རྒྱུ་དང་དམིགས་ཡུལ་བཟུང་རྒྱུ་དེ་དེ་རང་རེད་བ། ད་རྫོགས་པའི་སངས་རྒྱས་ཡ་རེ་ཐོབ་ཚར་སོང་ན། ད་མར་གྱུར་པའི་སེམས་ཅན་ཁོ་རང་ཚོ་སྡུག་བསྔལ་མྱོང་ན་མྱོང་སྡུག་སྦྱོང་རེད། ཁོ་རང་ཚོ་གི་ལས་སྡིག་པ་མ་བསགས་ཟེར་དུས་བསགས། ད་བསགས་ནས་དེ་བྱུང་རྒྱུ་རེད། ད་དགོས་རེད་འོས་རེད་མདོག་མདོག་བྱས་ནས་དེ་སོང་བསྡད་ན། ད་སངས་རྒྱས་ཁྲམ་པ། སངས་རྒྱས་ཆགས་པའམ། ད་དེ་འདྲ་ལྟ་བུ་ཅིག་གིས་སངས་རྒྱས་ད་སྲིད་ཀྱི་མ་རེད་བ། རྩ་ནས་སྲིད་དོགས་ཁོ་རང་མེད་རེད། སྲིད་པའི་གི་དོགས་པ་ཁོ་རང་མེད། དེ་མེད་དུས་ཙང་ནས་སངས་རྒྱས་ཚར་དུས་གང་ལ་དེ་སེམས་ཅན་ཐམས་ཅད་སྤྲུལ་པས་འགྲོ་བ་འདྲེན་འགྲོ་བ་ཤོག་ཟེར་ནས། མི་འདྲེན་པའི་སངས་རྒྱས་ཀྱི་ཡོད་པའི་རྒྱུ་མཚན་གྱིས་འདྲེན་པ་ཤོག་ཟེར་ནས་སྨོན་ལམ་བཏབ་དགོས་ཀྱི་དེ་རྩ་ནས་མ་རེད་གོ། ད་དེ་དུས་ དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་གི་སྐབས་སུ་ནི། སོ་སོ་གི་བསམ་པ་དམིགས་ཡུལ་ག་རེ་ཡོད་པ་དེའི་སྟེང་དུ་སེམས་ཅན་ཐམས་ཅད་འདྲེན་སྟོན་བྱེད་པའི་སྟེང་དུ་དམིགས་ཡུལ་དེའི་སྟེང་དུ་སངས་རྒྱས་འདུག་དགོས་ཀྱི་ཡོད་རེད། དེའི་སྟེང་དུ་ཚོགས་བསགས་འདུག་དགོས་ཀྱི་ཡོད་རེད། དེའི་སྟེང་དུ་སྒྲིབ་པ་སྦྱོང་འདུག་དགོས་ཀྱི་རེད། དེའི་སྟེང་དུ་བདེ་བ་ཅན་དུ་ཡར་སྐྱེ་རོགས་བྱེད་འདུག་དགོས་ཀྱི་ཡོད་རེད། ད་དང་པོ་དམིགས་ཡུལ་མཐར་ཐུག་དེ་རེད། དེའི་དམིགས་ཡུལ་མཐར་ཐུག་དེ་ད་སྒྲུབ་པ་བྱེད་པའི་གི་དུས་ངོ་མ་ལ་བབས་ནས། དམིགས་ཡུལ་དེ་ངས་དཔེ་མཚོན་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་སོགས། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། ཐ་མ་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་དགོས་ཚད་ཐམས་ཅད་ཀྱི་དོན་དག་དེ་ད་སྒྲུབ་པ་བྱེད་པའི་གི་དུས་སྐབས་ངོ་མ་དེ་དེ་རིང་སྨིན་པ་རེད། སངས་རྒྱས་ཚར་ཉིན་མོ། ད་སེམས་ཅན་འདྲེན་སྟོན་བྱེད་པའི་དུས་སུ་ད་ཁྱོད་ཀྱིས་ཅི་དང་འཕགས་པ་སྤྱན་རས་གཟིགས་ནང་གི་ཞལ་ནས་ཕྱག་སྟོང་དང་སྤྱན་སྟོང་དུ་སྤྲུལ། ཐུགས་རྗེའི་ཕྱག་དེ་སྟོང་དུ་སྤྲུལ། ནུས་པའི་སྤྱན་དེ་མཁྱེན་པའི་སྤྱན་དེ་སྟོང་དུ་སྤྲུལ། ནུས་པའི་གི་གར་བྱེད་ཀྱི་ཕྱག་དེ་སྟོང་དུ་སྤྲུལ། ཕྱག་སྟོང་གི་སྟེང་དུ་ལ་སྤྱན་སྟོང་སྤྲུལ། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་དུ་སྤྲུལ། ཕྱག་སྟོང་གི་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་དུ་སྤྲུལ་ནས་དེ་སེམས་ཅན་འགྲོ་དོན་བྱེད་ཀྱི་ཡོད་རེད་བ། འོ་ད་དེ་ལྟ་བུ་ཅན་གྱི་བྱེད་དགོས་བསམ་ན་ཡང་དེ་ཞེས་ད་བྱེད་པའི་གི་མཁྱེན་བརྩེ་ནུས་གསུམ་གྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་དང་བཅས་པ་ཐམས་ཅད་ལ་མངའ་དབང་འབྱོར་བའི་དུས་སྐབས་ཀྱི་དེ་དུས་བྱུང་བ་འོ་དེ་འདྲའི་བྱུང་གི་རེད། བྱུང་ཚར་ནས་སེམས་ཅན་ཐམས་ཅད་དེ་འདྲེན་སྟོན་བྱེད་ཀྱི་འཕགས་པ་སྤྱན་རས་གཟིགས་ཀྱིས་བཟོས་པ་ནང་གི་ཞིག་དང་སངས་རྒྱས་ཚེ་དཔག་མེད་ཀྱིས་བཟོས་པ་ལྟ་བུ། ད་སངས་རྒྱས་ཐམས་ཅད་རིམ་པ་བཞིན་དུ་མཚན་གཞི་བཞག་ཚོད་ཡོད་མ་གི་སངས་རྒྱས་ཐམས་ཅད་རེད་དགོས་འདི། ཚེ་དཔག་མེད་གཅིག་པུ་མ་གཏོགས་སྤྱོད་པའི་མཚན་དོན་ཙམ་གྱིས་འགྲོ་ཀུན་ཕྱིར་མི་ལྡོག་པའི་གནས་ལ་སྨིན་འགྲོ་རྒྱུ་ཁྲིད་འགྲོ་རྒྱུ་སངས་རྒྱས་ཚེ་དཔག་མེད་པ་དང་གཞན་དག་གིས་བཟོ་གི་ཡོད་ས་མ་རེད། འཕགས་པ་སྤྱན་རས་གཟིགས་མ་གཏོགས་གཞན་དག་གིས་རོགས་རོགས་པ་སེམས་ཅན་འགྲོ་དོན་མཛད་ཀྱི་ཡོད་ས་མ་རེད་བསམ་བསམ་འདྲ་དོགས་པ་ཞིག་དེ་མ་རེད་གོ། དེ་སོ་ཁོང་རྒྱབ་དགོས་པ་འདྲ་བོ་དེ་ནས་དེ་ལ་མགྲིན་པ་སོ་གསུམ་པ་ལྟ་བུ་དང་ཚེ་དཔག་མེད་ལྟ་བུ་བཅས་མཚན་གྱིས་སྨོས་གྱུར་ཏོ། སངས་རྒྱས་མཐའ་ཡས་པ་ཡོད་རེད། སེམས་ཅན་འགྲོ་དོན་བྱེད་མི་ཤ་སྟག་རེད་མ་གཏོགས་སངས་རྒྱས་འགྲོ་དོན་མི་སེམས་ཅན་འགྲོ་དོན་མི་བྱེད་པའི་སངས་རྒྱས་སྐྱེ་རྒྱུ་ཡོད་ནི་མ་རེད། ཐམས་ཅད་འདྲ་འདྲ་རེད། དེ་རེད། ཐུགས་རྗེ་གཅིག་པ་རེད། ནུས་པ་གཅིག་པ་རེད། མཁྱེན་བརྩེ་ནུས་གསུམ་གཅིག་པ་རེད། དེ་ཡིན་ན་ད་མཚན་གྱི་ཐམས་ཅད་བཞག་ཚོད་ཡོད་མ་རེད་བ། དེ་ལྟ་བུའི་སངས་རྒྱས་དེ་ད་ང་རང་ཚོ་ད་རིག་འགྲོ་རྒྱུ་ཡོད་ནི་རེད། རིག་འགྲོ་གི་རེད་ཟེར་གྱི་དེ་གསལ་པོ་བྱས་ནས་ཤེས་བྱ་ལུང་བསྟན་བྱས། དེ་ཤེས་རྟོགས་བྱུང་ཚར་དུས་དེ་ལྟ་བུའི་གི་གོ་སྐབས་ཀྱིས་ད་བདག་གི་ཐུགས་དྲངས་པའི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་དེ་འདྲའི་བྱུང་བར་ཤོག་ཟེར་དེ་སྨོན་ལམ་བཏབ་དགོས་རྒྱུ་འདྲ་འོ་ད་དེ་རེད་གོ། རྫོགས་སངས་རྒྱས་ནས་ཚེ་དཔག་མེད་པ་ལྟར་ཟེར། རྫོགས་པའི་སངས་རྒྱས་ཚར་ནས་ད་ཅི་བཟོ་རྒྱུ་རེད་ཟེར་ན། ད་བཟོ་རྒྱུ་སྐད་ཅིག་པོ་ལུས་བསྡད་རྒྱུ་རེད། ད་རང་དོན་དུ་སེམས་ཅན་གཞན་དོན། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བྱང་ཆུབ་སེམས་ཀྱི་བསླབ་བྱ་དང་སྡོམ་པ་ལེན་འོང་པའི་དུས་ནས་བཟུང་སྟེ་མར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་ཆེད་དུ་ལ་བདག་གིས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་སེམས་ཀྱི་སྡོམ་པ་ལེན། དེ་ནས་འགྲོ་དོན་ག་རེ་ཟེར་གི་རེད། ཚོགས་བསགས་སྒྲིབ་སྦྱོང་གི་རྒྱུ་བསྐལ་པ་གྲངས་མེད་མང་པོར་སྦྱོང་གི་ཡིན་ཟེར་ནས་དམ་བཅས། ད་སྡོམ་པ་བླང་དགོས་རྒྱུ་གཅིག་གི་དོན་དེ་ད་དེ་རིང་ངོ་མ་མཐའ་རབ་ཏུ་ཕྱིན་ཚར་ནས་ད་རང་དོན་མཐར་ཕྱིན་ཟེར་རྒྱུ་དེ་རེད། དོན་གཉིས་ལྷུན་གྱིས་གྲུབ་ཟེར་དགོས་རྒྱུ་གཅིག་དེ་ཡིན་དུས་ད་དོན་གཉིས་ལྷུན་གྱིས་གྲུབ་པ་དང་མཐའ་རབ་ཏུ་ཕྱིན་ཚར་རྒྱུ་ནང་ནས་རང་དོན་མཐར་ཕྱིན་ཚར་རེད། ལྷུན་གྱིས་རྫོགས་ཚར་བ་མ་ཟད་ད་མཐའ་རབ་ཏུ་ཕྱིན་ཚར་རེད། ད་གཞན་དོན་སྒྲུབ་པ་བྱེད་པའི་ད་གོ་སྐབས་དུས་སྐབས་དེ་ངོ་མ་ད་དམིགས་ཡུལ་སྐྱོང་དགོས་རྒྱུ་ཅན་དེ་དེ་རིང་གོ་སྐབས་བྱུང་བ་ཅན་རེད། དེ་མཐའ་རབ་ཏུ་ཕྱིན་ཚར་ཡོད་ཟེར་སེམས་ཆེ་ཚར་ཡོད་མ་རེད། སེམས་ཅན་སྐད་ཅིག་མ་ལུས་པ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་ཚར་དུས་དེ་ནས་རྗེས་ནས་གཞན་དོན་མཐར་ཕྱིན་རེད། དེ་བར་དུ་ལ་སངས་རྒྱས་ཐམས་ཅད་ཀྱིས་ད་རུང་ལ་གཞན་དོན་བཟོ་དགོས་རེད། གཞན་སེམས་ཅན་འཁོར་བ་སྡུག་བསྔལ་ཅན་གྱི་གང་ཟག་ཅིག་འཁོར་བའི་ནང་ལ་ཡོད་པའི་གི་རིང་ལ་ཡོད་པ་དེ་སྲིད་དུ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་རྫོགས་ཚར་ཡོད་མ་རེད། གཞན་དོན་མཐར་ཕྱིན་ཚར་ཡོད་མ་རེད། ད་རུང་བཟོ་དགོས་རེད་ད། དེ་ཞིང་ཁམས་གང་དང་གང་ལ་སྐྱེ་བ་སྣ་ཚོགས་སྣ་ཚོགས་སྤྲུལ་པ་སྣ་ཚོགས་སྣ་ཚོགས་སུ་ལེན། མཛད་པ་ཞི་དྲག་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་སྣ་ཚོགས་ཀྱི་སྒོ་ནས་དེ་འགྲོ་ལ་འགྲོ་དོན་འཕྲིན་ལས་མཛད་དགོས་རེད་དེ། མཛད་ཚད་ཐམས་ཅད་ལ་ཡང་སེམས་ཅན་རྫོགས་མ་ཚར་བ་དེ་སྲིད་དུ་ཁོང་རྣམ་པ་རྣམས་ཀྱི་འགྲོ་དོན་རྫོགས་ཚར་རྒྱུ་རྩ་ནས་མེད་པ་རེད། དེ་མ་རྫོགས་བར་དུ་ལ་ཡང་ཨུ་ཚུགས་བཏང་ནས་དེ་འགན་དེ་འཐུས་ཤོར་མེད་པ་དེ་སེམས་ཅན་སངས་རྒྱས་འཕྲིན་ལས་དུས་ལས་ཡོལ་བ་མེད་གསུངས་དགོས་པ་ཅིག་དུས་དང་སྐར་མ་ཙམ་དུ་དུས་ནམ་དུ་ཡོལ་མ་མྱོང་པ་རེད། ད་ལ་ཡོལ་སྲིད་ཀྱི་མ་རེད། འོ་དེ་ལྟ་བུ་ཅན་གྱི་སངས་རྒྱས་ཐམས་ཅད་ཀྱི་འགྲོ་དོན་མཛད་པ་རྐྱང་རྐྱང་འདྲ་འདྲ་རེད། དེ་རྫོགས་སངས་རྒྱས་ནས་ཚེ་དཔག་མེད་པ་ལྟར་གསུངས། དཔེར་ན་ཚེ་སངས་རྒྱས་ཚེ་དཔག་མེད་ཟེར་རྒྱུ་ཅིག་འདུག་བ། འདི་ཡང་སངས་རྒྱས་སྣང་བ་མཐའ་ཡས་ཆོས་སྐུ་སྣང་བ་མཐའ་ཡས་ཁོང་རེ་ཡང་ཚེ་དཔག་མེད་གཏོང་བ་ཞེས་པ་ཚེ་རིང་བ་ཞེས་པའི་གི་དོན་དུ་ལ་ཚེ་བའི་གི་ཚེ་ལྷ་རྣམ་གསུམ་ཟེར་དགོས་པ་ནང་གི་བཤད་ནས་དེ་ཁོང་ཚེ་ཡི་ལྷ་ཚོགས་ཅིག་གི་སྐུ་བཞེངས་ནས་སངས་རྒྱས་ཚེ་དཔག་མེད་པ་ཟེར་རྒྱུ་ཅན་དེ། དེ་ཡང་ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྤྲུལ་པ་རེད་བ། ཆོས་སྐུ་སྣང་བ་མཐའ་ཡས་ཚེ་དཔག་མེད་ཀྱི་སྐུ་བཞེངས་པ། འོ་ད་བླ་མ་ཡི་དམ་དང་དྲག་པོ་རྟ་མགྲིན་གྱི་སྐུ་བཞེངས་པ། ཞི་བ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བཞེངས་པ། མཁའ་འགྲོ་མ་རྗེ་བཙུན་འཕགས་མ་སྒྲོལ་མ་ལ་སོགས་པ་སྐུ་བཞེངས་དགོས་པ། བླ་མ་ད་ག་རེ་ཟེར་གི་རེད། གུ་རུ་པདྨ་འབྱུང་གནས་ལ་སོགས་པའི་གི་སྐུ་བཞེངས་ནས་དེ་མཛད་པ་སྐྱོང་གི་ཡོད་པ་དེ་སོགས་ཐམས་ཅད་བྱེ་བ་ཕྲག་བརྒྱ་རེ་བརྒྱ་རེ་བརྒྱ་རེ་ལ་སོགས་པ་ཞིང་ཁམས་བྱེ་བ་ཕྲག་བརྒྱ་གི་ནང་ལོགས་ལ་དེ་སྤྲུལ་པ་འདྲ་མི་འདྲ་དེ་བྱེ་བ་ཕྲག་བརྒྱ་བརྒྱ་བརྒྱ་ཚེ་དཔག་མེད་སྤྲུལ་པ་བྱེ་བ་ཕྲག་བརྒྱ་ཆོས་སྐུ་སྣང་བ་མཐའ་ཡས། ཕྱག་ན་རྡོ་རྗེ་བྱེ་བ་ཕྲག་བརྒྱ། རྗེ་བཙུན་སྒྲོལ་མ་བྱེ་བ་ཕྲག་བརྒྱ། མགོན་པདྨ་འབྱུང་གནས་བྱེ་བ་ཕྲག་བརྒྱ་ལ་སོགས་པ་དེ་ཚོ་ཐམས་ཅད་དེ་འགྲོ་དོན་མཛད་ཀྱི་ཡོད་རེད་བ། རྗེ་བཙུན་འཕགས་མ་སྒྲོལ་མ་བྱེ་བ་ཕྲག་བརྒྱ་གི་ག་ན་ཚད་ཀྱི་རེད། ཞིང་ཁམས་རེ་རེའི་ནང་ལོགས་ལ་སྒྲོལ་མ་21་སྤྲུལ་ཕེབས་ཀྱི་ཡོད་རེད། རྩ་གཅིག་དཀའ་ངལ་གཉིས་ལྡན་དགོས་པ་22་ཕེབས་ཀྱི་ཡོད་རེད། བྱེ་བ་ཕྲག་བརྒྱ་བྱེ་བ་བརྒྱ་ཕྲག་བརྒྱ་ཕྲག་22་བར་དུ་མཛད་པ་བསྐྱངས་ནས་དེ་ཕེབས་ཀྱི་ཡོད་རེད་བ། དེ་ལྟ་བུ་ཅིག་ད་དེ་མཚན་གཞི་ག་ཅིག་ཚེ་དཔག་མེད་པ་ལྟར་གསུངས་རེད་མ་གཏོགས། ཚེ་དཔག་མེད་པ་གཅིག་པོ་མ་གཏོགས་གཞན་དག་གིས་མཛད་ཀྱི་མ་རེད་ད་ཟེར་བའི་སྐད་ཆ་གང་ཡང་མ་རེད། སངས་རྒྱས་ཐམས་ཅད་དེ་དང་གཅིག་པ་རེད། མཛད་ཀྱི་རེད་གསུངས་རེད། དཔེར་ན་ཚེ་དཔག་མེད་པ་ལྟར། མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ་གསུངས་དང་། མཚན་ཐོས་པ་ཙམ་གྱིས་ད་མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ་གསུངས་བཞག་པ་འདྲ་པོ་དང་། དེ་ལ་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་གསུངས་བཞག་པ་འདྲ་པོ། ད་དད་པ་ཅན་གྱི་གང་ཟག་རང་གི་ངན་འགྲོའི་སྡུག་བསྔལ་སེལ་བའི་གི་ཁྱད་པར་ཡོད་རེད་ཟེར་ན་ཁྱད་པར་མེད་རེད་གོ། ཁྱད་པར་ཡོད་ཟེར་སངས་རྒྱས་ཐམས་ཅད་ཀྱིས་གསུངས་ཡོད་མ་རེད། ལོག་ལྟ་ཅན་གྱི་གང་ཟག་ཐམས་ཅད་ལ། དམ་ཆོས་བླ་ན་མེད་པའི་རྫོགས་པ་ཆེན་པོ་དེ་མཚན་ཐོས་པ་ཙམ་གྱིས་ཀྱི་དེ་ལ་ལོག་ལྟ་ཚར་གཅིག་བཤད་ནས་ངན་སོང་དུ་འགྲོ་བཞིན་བཟོ་གི་རེད། སངས་རྒྱས་མཆོག་ཏུ་གྱུར་པ་ཆོས་སྐུ་ཀུན་ཏུ་བཟང་པོ་ལྟ་བུ་དེ་ལ་མཚན་ཐོས་པ་ཙམ་གྱིས་དེ་ལ་ལོག་ལྟ་ཚར་གཅིག་བཤད་པ་ལ་བརྟེན་ནས་ངན་སོང་གསུམ་ལ་དུ་འགྲོ་བཞིན་བཟོ་གི་རེད། ལར་འགྲོ་དང་མཐུར་འགྲོ་དེ་རང་རང་སོ་སོ་རེད་མ་གཏོགས་གྱུར་པའི་གི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་བཟོ་དགོས་ཀྱི་ཅི་ཡོད་མ་རེད། ལས་དང་སྐལ་པ་ལྡན་པའི་གང་ཟག་ལས་འཕྲོ་ཅན་གྱི་ས་བོན་བཏབ་ཚར་བའི་གང་ཟག་བཟང་པོའི་སྨོན་ལམ་ཐེབས་ཚར་བའི་གི་གང་ཟག་དེ་ཚོ་ཐམས་ཅད་ལ། ད་སངས་རྒྱས་ཐམས་ཅད་ཀྱི་མཚན་ཐོས་པ་ཙམ་གྱིས་ཀྱང་ལུས་ལ་བ་སྤུ་ལྡང་། མིག་ནས་མཆི་མ་གཡོ། དད་པ་དམ་ཚིག་གི་གཞི་བཟུང་འགྲོ་རྒྱུ་འདྲ་པོ། བྱང་ཆུབ་སེམས་ཀྱི་སྡོམ་པའི་གི་མགོ་བཟུང་འགྲོ་རྒྱུ། བྱང་ཆུབ་སེམས་ཀྱི་སྡོམ་པ་དང་བསླབ་པ་ལ་ཞུགས་འགྲོ་རྒྱུ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད་བ། བྱང་ཆུབ་སེམས་ཀྱི་ས་བོན་དེ་སྡོམ་པའི་གི་གཞི་རྐང་ཚུགས་ཚར་བ་དེ་ནས་བཟུང་དེ་ལ་དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བསགས་ནས། སྐྱབས་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ་གསུངས་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་ནང་བཞིན་ཅན་གྱི་དེ་ལྟ་བུ་སངས་རྒྱས་ཀྱི་རིགས་སུ་སྐྱེས་ཚར་བ་ཅན། སངས་རྒྱས་ཀྱི་གདུང་འཛིན་པ་ཅན། སངས་རྒྱས་ཀྱི་ལམ་ཁ་ལ་ཞུགས་ཚར་བ་ཅན། འོ་ད་དེ་སོགས་ལྟ་བུ་ཅན་དེ་ཆགས་འགྲོ་གི་ཡོད་རེད་བ། དེ་མཚན་ཐོས་ཙམ་གྱིས་འགྲོ་ཀུན་གྲོལ་བ་ཟེར་རྒྱུ་དེ་དེ་འདྲ་བོ་རེད། དེ་བླ་མའི་མཚན་ཐོས་པ་ཙམ་གྱིས་བླ་མའི་སྐུ་བཞེངས་པའི་མགུར་པདྨ་འབྱུང་གནས་ལྟ་བུ་གི་མཚན་ཐོས་པ་ཙམ་གྱིས་ཀྱང་དེ་ནི་བྱིན་རླབས་ཀྱི་རྒྱུད་སྨིན་པ་བྱེད། ཡི་དམ་ཐུགས་རྗེ་ཆེན་པོའི་གི་སྐུ་བཞེངས་དེ་གི་མཚན་ཐོས་པ་ཙམ་གྱིས་ཀྱང་ནི་དེ་ནི་དངོས་གྲུབ་སྟེར་བ་བྱེད་པའི་འགོ་བཙུགས། མཁའ་འགྲོ་མ་རྗེ་བཙུན་འཕགས་མ་སྒྲོལ་མའི་གི་སྐུ་ཡོངས་སུ་བཞེངས་ནས་དེ་གི་མཚན་ཐོས་པ་ཙམ་དང་མིག་གི་སེམས་ནས་དྲན་པ་ཙམ་གྱི་སྒོ་ནས་ཀྱང་དེ་ནི་བགེགས་དང་བར་ཆད་སེལ་བ་ལ་སོགས་པའི་འཕྲིན་ལས་ཀུན་གྱི་རྩ་བ་ནི་མཁའ་འགྲོ་མ་ཡིན་དང་འཕྲིན་ལས་ཐམས་ཅད་འཇུག་པ་བྱེད། རྡོ་རྗེ་ཆོས་སྐྱོང་ཐམས་ཅད་ཀྱི་སྐུ་བཞེངས་ནས་དེ་དག་ཐམས་ཅད་ཀྱི་མཚན་ཐོས་པ་ཙམ་དང་ཡིད་ལ་མིང་དྲན་པ་ཙམ་གྱིས་ཀྱང་དེ་ནི་བར་ཆད་སེལ་བ་ལ་སོགས་པ་དེ་དག་ཐམས་ཅད་བགེགས་དང་བར་ཆད་ཐམས་ཅད་སེལ་བའི་ཞིང་དེ་ལས་བྱ་བ་བྱེད་འགྲོ་རྒྱུ་དེ་སོགས་ཐམས་ཅད་དེ་ལས་དང་སྐལ་པ་ལྡན་པའི་གང་ཟག་ཐམས་ཅད་དེ་འདྲའི་འགྲོ་གི་ཡོད་རེད། མཚན་ཐོས་ཙམ་གྱིས་འགྲོ་ཀུན་གྲོལ་བ་སྨིན་པ་བྱས་ནས། དེ་ནས་བྱིན་རླབས་འཇུག་གི་བྱིན་རླབས་ཀྱི་སྨིན་པ་བྱས་དངོས་གྲུབ་ཀྱི་གྲོལ་བ་བྱས། འཕྲིན་ལས་ཀྱི་སྒྲོལ་བ་མཛད་འགྲོ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དེ་ཡོང་གི་ཡོད་རེད། དེ་ལས་དང་སྐལ་པ་མི་ལྡན་པ་དང་ལས་དང་སྐལ་པ་ངན་པ་ཐོབ་སོང་གི་སྐྱ་བོ་དང་དཔེར་ན། སྨོན་ལམ་ལོག་པ་ཐོབ་སོང་གི་ལོག་ལྟ་ཅན་གྱི་རྒྱུད་གནས་རེད། དེ་སོགས་ཐམས་ཅད་ད་གིན་གོང་དུ་ཞུས་པ་ནང་བཞིན་ཅན། དེ་ལ་ལས་ཀྱི་དུག་ལ་ལ་ལས་སྨན་དུ་འགྱུར་གསུངས་པ་ནང་བཞིན་ཅན་གྱི་ལ་ལ་ཡར་འགྲོ་རྒྱུ་ཞིག་ཡོད་རེད། ཡར་འགྲོ་རྫས་ཀྱི་ཆེད་དུ་སངས་རྒྱས་ཐམས་ཅད་བསྟེན་དགོས་རེད། དེ་ཁོ་རང་གི་ལོངས་སྤྱོད་སྟངས་ཀྱི་སྤྱོད་པ་པོ་གི་གང་ཟག་ལྟ་བ་རྟོག་པ་དེ་སོགས་ཐམས་ཅད་ཕྱིན་ཅི་ལོག་འགྲོ་བ་ལ་བརྟེན་ནས་མཐུར་འགྲོ་རྫས་བཟོ་མཁན་ད་ལྟ་གྲངས་ཀ་གི་བཟོ་གི་ཡོད་རེད། དེ་ཡར་འགྲོ་མི་འགྲོ་དེ་རང་རང་སོ་སོ་ལག་རག་ལས་དེར་མ་སངས་རྒྱས་ཐམས་ཅད་དེ་བཟོ་དགོས་ཀྱི་ཡོད་ན་ད་ང་ཚོ་གི་ལས་རྒྱུ་འབྲས་ཀྱི་ལམ་ཁ་དེ་བསྟན། ལས་རྒྱུ་འབྲས་ཀྱི་ལམ་ཁ་དེ་ལ་ཁྲིད་ཨེ་ཐུབ་མི་ཐུབ་ད་དེའི་ལམ་དུ་ལམ་ཁ་དེ་ལ་རྩོད་ཨེ་ཐུབ་མི་ཐུབ་ལྟ་དགོས་མི་འདུག་བ། ཡ་དེ། ཆོས་དཔོན་གྱིས་ག་རེ་ཟེར་གི་རེད། གཏོར་མ་བཅའ་བཅའ་ནང་གི་བྱས་ནས་པགས་ནང་གི་མར་བརྫི་གཏོར་མ་ནང་གི་ཡར་བཅའ་དགོས་ཆོག་གི་ཡོད་ན་སངས་རྒྱས་ཐམས་ཅད་ཀྱིས་སྨོན་ལམ་བཏབ་བསྡད་གི་མ་རེད། ལས་རྒྱུ་འབྲས་བཤད་བསྡད་གི་མ་རེད། ཕར་སེམས་ཅན་ཐམས་ཅད་སངས་རྒྱས་བཟོས་ཤོག་ཏུ། པགས་ནང་གི་མར་རུ་གཏོར་མ་གི་ནང་གི་ཡར་སངས་རྒྱས་བཟོས་ཤོག་གི་ཏུ་ཚར་འདུག་གི་འདུག་བ། འོ་ཤིང་མཁན་ནང་གི་བཅད་དགོས་གི་ན་བཅད། གཏུབ་དགོས་གི་ན་གཏུབ། སྒྲིག་དགོས་ན་སྒྲིག་མར་བཅད་རྒྱུ་ཐམས་ཅད་ཤིང་ནང་གི་བཅད། ཡར་སྒྲིག་རྒྱུ་ཐམས་ཅད་ཤིང་ནང་གི་སྒྲིག་ཤིང་མཁན་གྱིས་ཤིང་བཟོས་པ་ནང་གི་བྱེད་རྒྱུ་ཡོད་ན་སངས་རྒྱས་ཐམས་ཅད་ཀྱིས་ལས་རྒྱུ་འབྲས་ཀྱི་ལམ་ལ་རྩོད་དེ་བསྟན་འདུག་གི་མ་རེད་བ། འདི་སྣ་ཐག་བཞིན་དུ་ལས་རྒྱུ་འབྲས་ཀྱི་ལམ་ལ་ཁྲིད། ལྐུགས་སྐྱ་སེང་བཞིན་དུ་ལས་རྒྱུ་འབྲས་ཀྱི་ལམ་ལ་ཁྲིད། བློ་གར་ཟེར་གི་ལག་རྡོ་བཞིན་དུ་ལས་རྒྱུ་འབྲས་ཀྱི་དེ་ནི་དྲང་བདེན་གཉིས་ཀྱི་ལམ་ལ་ཡར་ལ་ཤོར་ནས་དེ་བསྟན་དུ་དགོས་པའི་རྒྱུ་མཚན་དེ་དེར་བཟོ་རྒྱུ་མེད་པའི་ཆོས་ཉིད་བདེན་པ་ལ་ཐུག་བསྡད་པའི་གནད་འགག་དེ་རེད་བ་མ་གཏོགས། དེ་བཟོ་འགྲོ་རྒྱུ་ཅི་ཡོད་ན་བཟོ་གི་རེད་བ། འགའ་ར་ལྕགས་འགའ་འགའ་ནང་གི་བྱས་ནས་དེ་ལྕགས་ནང་གི་གཏུབ་རྒྱུ་ཡོད་ནའང་གཏུབ་ཆོག་ཆོག་འོ་ཚ་ལ་ནང་གི་བརྒྱབ་ནས་འཐུ་དགོས་ནའང་འཐུ་ཆོག་ཆོག་འདྲ་པོ་བྱས་ན་ཡང་འཐུ་རྒྱག་གི་རེད་བ། དེ་བཟོ་རྒྱུ་ཡོད་མ་རེད། དེ་ཆོས་ཉིད་བདེན་པའི་མཐུ་རེད། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།